ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རང་ཐོག་ལ་ཞུས་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་གནས་ཚུལ་ཐོན་པ་གཅིག་དེ་ཅི་རེད་ཟེར་ཙམ་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཉི་ཧོང་གཉིས་ཀྱི་གནད་དོན་དང་འབྲེལ། དེ་ནས་ཉི་ཧོང་གི་ད་ཁེ་ལས་ཁང་དེ་འདྲ་མང་པོ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམིགས་བསལ་གྱི་ད་ཅི་ཟེར་གི་རེད། དམ་དྲག་གི་དམིགས་བསལ་གྱི་ཉེས་ཆད་བརྒྱབ་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་30་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་གི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཉི་ཧོང་གཉིས་ཀྱི་ད་གནད་དོན་དེ་ཇེ་ངན་གྱི་འགྲོ་གི་ཡོད་པ། དེ་དེ་འདྲ་ཡིན་ན་གཙོ་བོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཉི་ཧོང་གི་ཁེ་ལས་ཁང་མང་པོ་ལ་དམིགས་བསལ་གྱི་ཉེས་པ་བཀལ་བ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་ད་རེས་ཁོ་གཉིས་བར་ལ་ཉེས་པ་བཀལ་རྒྱུ་དེ་ཕྱི་ལོ་2026་ནང་ལོགས་ལ་ཐེངས་མ་གཉིས་པ་དེ་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་དེ་ཤག་དེ་ཐེངས་དང་པོ་དེ་འདྲ་ཡིན་ན་2026་ཕྱི་ཟླ་2་པ་ནང་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཉི་ཧོང་གི་ཨ་ནི་ཁེ་ལས་ཁང་འགའ་ལ་ཅི་ཟེར་གི་རེད་བ། ད་ཅིག་ཉེས་པ་བརྒྱབ་པའི་གི་དེ་འདྲ་གི་གནས་ཚུལ་ཐོན་དེ་རེད། ད་དེ་གི་རྗེས་ལ་ད་རེས་ཀྱི་བརྒྱབ་པ་དེ་འདྲ་ཡིན་ན། ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཉི་ཧོང་གི་ཁེ་ལས་ཁང་ལ་བརྒྱབ་པའི་གི་ཉེས་པ་ཐེངས་གཉིས་པ་དེ་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཉི་ཧོང་གི་ཁེ་ལས་ཁང་མང་པོ་ལ་ཉེས་པ་བརྒྱབ་རྒྱུ་དེ་འདྲ་ཡིན་ན་གྲངས་ཀ་ཧ་ཅང་གི་མང་པོ་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཁེ་ལས་ཁང་དེ་ཚོ་ཡིན་ན་མང་ཆེ་བ་གི་ཟུང་འབྲེལ་གྱི་ཁེ་ལས་ཁང་ཟེར་གི་རེད་བ། གང་ལྟར་དེ་འདྲ་འདྲ་ཅིག་ཆགས་བསྡད་པའི་གི་གནས་ཚུལ་རེད་འདུག་ད་དེ་དབྱིན་ཇི་ནང་ལོགས་བེད་སྤྱོད་གཏོང་དེ་entities་ལབ་གི་འདུག་བ། དེ་ལབ་དུས་ཙམ་པ་གཙོ་བོ་དེ་མཉམ་ལས་མང་པོ། ད་མ་རྩ་མཉམ་ལས་མ་རྩ་མཉམ་དུ་བཙུགས་ནས་དེ་ནི་མཉམ་ལས་བྱེད་རྒྱུ་གི་ཁེ་ལས་ཁང་དེ་འདྲ་ཡོད་རེད་བ། ད་དེ་འདྲའི་ཕལ་ཆེ་བ་འདྲ་ཅིག་ཡིན་བསྡད་པའི་ཤེས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་ད་ལྟ་བཤད་སྲོལ་བྱས་པ་ཡིན་ན་ཁྱོན་བསྡོམས་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་རེས་ཀྱི་ད་ཉི་ཧོང་གི་ཁེ་ལས་ཁང་མང་པོ་ལ་ཉེས་པ་རྒྱག་རྒྱུ་དེ་འདྲ་ཡིན་ན་ཁག་གཉིས་ལ་དབྱེ་ཆོག་རྒྱུ། གཅིག་དེ་ཡིན་ན་ཨ་ནི་རྦད་དེ་ཁོ་རང་ཚོ་གི་ད་ཐོན་སྐྱེད་དེ་ཚོ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཕྱིར་འདྲེན་གཏོང་རྒྱུ་དེ་བཀག་སྡོམ་བཟོས་ནས། ད་དེའི་ཐོ་ནག་པོ་ཟེར་ཡ་ཅིག་རེད་བ། Black List་ལབ་ཡ་འདིའི་ནང་ལ་བཀོད་པའི་གནས་ཚུལ་འདུག་དེ་ནས་ཁག་གཞན་པ་དེ་འདྲ་ཡིན་ན་ཨ་ནི་ཅི་ཟེར་དགོས་རེད་ཅིག་ད་ལྟ་ཉེན་ཁ་མཐོང་བ་དང་། དེ་ནས་དེ་ཚོ་ཅི་ཟེར་དགོས་རེད། ཚད་གཞི་ངེས་ཅན་མ་གཏོགས་ཕྱིར་འདྲེན་མི་ཆོག་ཡག་གི་ཨ་ནི་ཅིག་སྟངས་འཛིན་འོག་ལ་ཧ་ཅང་དམ་དྲག་ཆེ་བའི་གི་སྟངས་འཛིན་འོག་ལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཁག་གཉིས་ལ་རེད་འདུག་དེ་ཡིན་ཙམ་པ་ཁྱོན་བསྡོམས་པ་ཡིན་ན་དེ་འདྲ་གི་ཉེས་ཆད་རྒྱག་རྒྱུ་དེ་འདྲ་ཡིན་ན། ཁེ་ལས་ཁང་མི་འདྲ་བ་དེ་འདྲ་40་ཙམ་ལ་བརྒྱབ་ཡོད་པ་ནང་ལོགས་ནས་20་དེ་ཨ་ནི་ཐོ་ནག་པོ་ནང་ལོགས་ཡོད་པ་དེ་འདྲ་ཡིན་ན། ད་གཙོ་བོ་ཁོ་རང་ཚོ་ཐོན་སྐྱེད་དེ་ཚོ་བཀག་སྡོམ་བྱས། དེ་ནས་20་དེ་འདྲ་ཡིན་ན་ད་བཀག་སྡོམ་བྱེད་ཀྱི་ཡོད། ཅི་ཟེར་དགོས། ཐོན་སྐྱེད་དེ་ཚོ་ཁོ་རང་ཚོ་ས་ལ་ཕར་ད་ཅི་ཟེར་དགོས་རེད་ཅིག་ནང་འདྲེན་བྱེད་ཀྱི་ཡོད་པ་ཡིན་ན་ཀྱང་། དེ་ནས་དེ་ལ་ཚད་གཞི་ངེས་ཅན་གྱི་བཀག་སྡོམ་ཡོད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཁག་གཉིས་ལ་བགོས་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ད་ཐོ་ནག་པོ་ནང་བཀོད་ནས་དེའི་བཀག་སྡོམ་དངོས་སུ་བཟོ་རྒྱུ་གི་ཐོག་ནས་བཤད་པ་ཡིན་ན། ད་ཉི་ཧོང་ནང་ལོགས་གྲགས་ཆེ་བའི་གི་དམིགས་བསལ་གྱི་ད་རླངས་འཁོར་དེ་འདྲའི་ཐོན་སྐྱེད་བྱེད་ཡག་གི་བཟོ་གྲྭ་ཟེར་གི་རེད་བ། དེ་འདྲ་ཅིག་ཡོད་ས་རེད། དེ་ལ་ཡོངས་གྲགས་ཐོག་ནས་མིད་ས་བི་ཤི་ལབ་ནས། མིད་ས་བི་ཤི་མོ་ཊར་ལབ་ན་ཕལ་ཆེར་དེ་འདྲ་ཅིག་ལབ་གི་འདུག་བསམ་ཤག་ད་དེ་འདྲའི་ཅིག་ལ་ཨ་ནི་ཅིག་ཅི་ཟེར་དགོས་རེད་ཅིག་དཔེ་འདྲ་བཞག་ན། ད་ཐོ་ནག་པོ་ལ་འཇོག་འཇོག་གི་ཉི་ཧོང་གི་ཁེ་ལས་ཁང་འདི་ལ་དམིགས་བསལ་གྱི་ཉེས་པ་འཇོག་རྒྱུ། དེ་ནི་དེ་བཞིན་གྱི་ད་བཀག་སྡོམ་ཆེན་པོ་ཡོད་མཁན་གྱི་ཚད་གཞི་ངེས་ཅན་མ་གཏོགས་བྱེད་མི་ཐུབ་ཡ་འདི་ཚོ་ཡིན་ན། ཨ་ནི་ཉི་ཧོང་གི་དམིགས་བསལ་གྱི་འཕུར་གྲུ་གི་དེ་འདྲ་གི་ཅི་ཟེར་དགོས་རེད། བཟོ་ལས་ཁང་ཡོད་ས་རེད། ཊེ་ར་ཌོན་ལབ་ནས་ད་དེ་ཚོ་ལ་བཀག་སྡོམ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་དེ་ཤག་དེ་ཙམ་མ་ཟད་པའི་གི་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐོ་ནག་པོ་ནང་ལ་བཙུད་པའི་གི་ཉི་ཧོང་གི་བདེ་སྲུང་དང་འབྲེལ་བ་ཆགས་པའི་གི་ཨ་ནི་དེང་རབས་ཀྱི་འཕྲུལ་ལས་ཁང་དེ་འདྲ་མང་པོ་ཡོད་པ་ཟེར་གི་རེད་བ། Defense Link Technology་ལབ་ནས་དེ་འདྲ་འགའ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་རེས་ཀྱི་ཅི་ཟེར་དགོས་རེད། ཉི་ཧོང་གི་ཁེ་ལས་ཁང་མང་པོ་འདི་འདྲ་ལ་ཁོ་རང་ཚོ་གིས་ད་ཉེས་པ་བརྒྱབ་རྒྱུ་དེ་རྒྱུ་མཚན་ག་རེ་བཤད་ཡོང་འདུག་ཟེར་ཙམ་པ། ཁོ་རང་ཚོ་གི་རྒྱུ་མཚན་དང་པོ་དེ་འདྲ་ཡིན་ན་ནི། རྒྱལ་ཁབ་ཀྱི་བདེ་སྲུང་དང་འབྲེལ་བའི་གི་ཨ་ནི་ཧ་ཅང་གི་ཅི་ཟེར་དགོས་རེད། འབྲེལ་བ་ཆེན་པོ་ཆགས་སྲིད་ཀྱི་ཐོག་ནས་རྒྱབ་ཚུལ་དེ་འདྲ་ཅིག་བཤད་དེ་ཤག་གཉིས་པ་དེ་འདྲ་ཡིན་ན་ད་རེས་ཁོ་རང་ཚོ་གི་ཉི་ཧོང་གི་ཁེ་ལས་ཁང་འདི་ཚོ་ལ་ཨ་ནི་ཅིག་ཉེས་པ་འདི་འདྲ་བརྒྱབ་རྒྱུ་དེ་རང་བཞིན་གྱི་ཁྲིམས་མཐུན་ཡིན་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་བཤད་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ན་ད་དེ་ཨ་ནི་ཉི་ཧོང་གི་ཕར་ལ་ལན་འདེབས་བྱེད་རྒྱུ་ཅི་རེད་འདུག་ཟེར་ཙམ་པ། ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཁོ་རང་ཚོ་གི་ཁེ་ལས་ཁང་མང་པོ་འདི་འདྲ་ལ་ཉེས་ཆད་རྒྱག་རྒྱུ་དེ་འདྲ་ཡིན་ན་གཏན་ནས་ངོས་ལེན་བྱེད་མི་ཐུབ་ཡག་གི་གནད་དོན་ཅིག་ཡིན་པ། དེ་ནས་ད་རེས་ཀྱི་ཁོ་རང་ཚོ་གི་ཨ་ནི་ཅིག་ཉི་ཧོང་གི་ཁེ་ལས་ཁང་འདི་ཚོ་ལ་བཀག་སྡོམ་བྱེད་རྒྱུ་དང་འདི་འདྲའི་ཉེས་པ་རྒྱག་རྒྱུ་དེ་ངེས་པར་དུ་ཨ་ནི་ཅིག་ཕྱིར་འཐེན་བྱེད་དགོས་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཉི་ཧོང་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ཕྱོགས་གཅིག་ནས་བཤད་ན་ཨ་ ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཉི་ཧོང་ཁེ་ལས་ཁང་དེ་ཚོ་ལ་ཆད་པ་ཉེས་ཆད་འཇོག་པ་འདིས་ཨ་ནི་ཉི་ཧོང་ཁས་ལེན་ཐུབ་མེད་ཚུལ་དེ་ཁྲིམས་འགལ་ཡིན་ཚུལ་བཤད་པ་དང་། ཕྱོགས་གཅིག་ནས་ཨ་ནི་དེ་ཚོ་ཕྱིར་འཐེན་བྱེད་དགོས་རྒྱུ། ཕྱིར་འཐེན་མ་བྱས་པ་ཡིན་ན་དེ་ལ་དཔག་པའི་གི་ཉི་ཧོང་གི་ཡིན་ན་ཅིག་རྒྱབ་ཡིན་མདོག་མདོག་གི་སྐད་ཆ་དེ་འདྲས་བཤད་ཡོད་པ་ཟེར་གི་རེད་བ། དེ་ཡིན་དུས་དེ་རང་བཞིན་གྱི་ཉེན་བརྡ་འདྲ་མ་སོང་ན་ཅིག་ཆགས་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ཡིན་པ་ཡིན་ན་ད་འོ་ན་ཨ་ནི་ཅིག་ཁོ་གཉིས་ཀྱི་སྐད་ཆ་བཤད་རྒྱུ་འདི་ཙམ་མ་ཚད་པའི་གི་རྒྱབ་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཅིག་ཉི་ཧོང་གི་ཁེ་ལས་ཁང་མང་པོ་ལ་ཨ་ནི་ཅིག་ཉེས་ཆད་རྒྱག་རྒྱུ་འདིའི་རྒྱབ་ལྗོངས་ག་རེ་རེད་ཟེར་རྒྱུ་དེ་སྐོར་ནས་བཤད་ཡོང་དུས་དེ་ལ་བལྟ་རྒྱུ་ཡོད་པ་ཅིག་གཅིག་དེ་ཆི་རེད་ཟེར་ཙམ་པ་ད་ཁོ་གཉིས་ཀྱི་གནད་དོན་དེ་འདྲ་ཡིན་ན་ཇེ་སྡུག་སོང་བ་དེ་གཙོ་བོ་གཅིག་དེ་ཉི་ཧོང་གི་ད་བུད་མེད་སྲིད་བློན་ཐོག་མ་ཡིན་པ་བཤད་བསྡད་པའི་གི་ཐ་ཀ་ཆི་ལོ་ཡ་འདི་ཡར་སླེབས་སྐབས་སུ་ལ་ད་དེ་ནས་བཟུང་ཨ་ནི་ཅིག་ཐའེ་ཝན་གྱི་གནད་དོན་འབྲེལ་བའི་གི་མོ་གི་སྐད་ཆ་བཤད་རྒྱུ་དེ་ལས་འཕྲོས་ནས་དེ་ནི་ཁོ་གཉིས་བར་གྱི་ད་རྩོད་རྙོག་དེ་གཙོ་བོ་ཇེ་ཆེ་སོང་བའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད་མེད། དེ་འདྲ་ཡིན་ན་ད་གཙོ་བོ་ཐའེ་ཝན་ནང་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཙན་འཛུལ་བྱེད་རྒྱུ་གི་དྲག་པོ་གི་ཐོག་ནས་དེ་འདྲ་བྱུང་བ་ཡིན་ན་འདི་ལ་ཡ་ལན་ཨ་ནི་ཉི་ཧོང་གི་ཡིན་ན་ཅིག་ཨ་ནི་ཆི་ཟེར་གི་རེད་ཅིག་ཡ་ལན་སྤྲད་རྒྱུ་ཡིན་པའི་གི་གང་ལྟར་དེ་འདྲ་གི་གོ་བརྡ་སྤྲད་ཡོད་ལེ་རེད། དེ་རྒྱུ་མཚན་གཙོ་བོ་དེ་དེ་འདྲའི་ཐའེ་ཝན་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དྲག་པོའི་གི་བཙན་འཛུལ་བྱས་པ་ཡིན་ན་འདིས་ཉི་ཧོང་ལ་རང་བཞིན་གྱི་ཉེན་ཁ་ཆགས་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་ཉེན་ཁ་འགོག་སྲུང་བྱེད་ཡག་གི་ཆེད་དུ་ཨ་ནི་ཅིག་ཉི་ཧོང་གི་ཡིན་ན་ཆི་ཟེར་གི་རེད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གདོང་ལེན་བྱེད་རྒྱུ་ཡིན་པའི་གི་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་དུས། ད་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྔ་ཕྱི་བར་གསུམ་དུ་ལ་ཞེ་པོ་ཅིག་ཉེན་བརྡ་གཏོང་རྒྱུ་རེད། མང་པོ་ཞེ་པོ་ཅིག་བྱེད་ལེ་རེད། སྐད་ཆ་དེ་ཕྱིར་འཐེན་བྱེད་དགོས་ཀྱི་ཡིན་པ་ཡིན་ན་ཉི་ཧོང་གི་ད་ལྟ་སྲིད་བློན་ཐ་ཀ་ཆི་ལོ་ཡ་སྐྱེ་དམན་དེ་གི་ཡིན་ན་རྩ་བ་ཉིད་ནས་སྐད་ཆ་དེ་ཕྱིར་འཐེན་བྱས་ཡོད་མ་རེད། དེ་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཧ་ཅང་གི་འཛམ་གླིང་གི་ཆི་ཟེར་གི་རེད་གོ་ཅིག་ད་སྡིངས་ཆ་གི་ཐོག་ནས་བཤད་ན་རེད། ཨ་ནི་ཅིག་ངོ་ཚ་པོ་བཟོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་དུས་དེ་དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ཁོ་གཉིས་བར་གྱི་ད་གནད་དོན་དེ་རང་བཞིན་གྱི་ཇེ་ཆེ་སོང་བའི་ཁྲོད་ནས་ཨ་ནི་དེ་ལ་དགྲ་ལན་གྱི་ཚུལ་དུ་ཟེར་ན་མི་འདུག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཙོ་བོ་འདི་གི་གནད་དོན་གཅིག་རེད་ནི་རེད། གཉིས་པ་དེ་ཆི་རེད་ཟེར་ཙམ་པ་གཉིས་པ་དེ་འདྲ་ཡིན་ན་ཉི་ཧོང་གི་སྔར་དང་མ་འདྲ་བ་གི་ཁོ་རང་ཚོ་གི་ད་དམིགས་བསལ་གྱི་བདེ་སྲུང་གི་དམག་གི་སྟོབས་ཤུགས་དེ་འདྲ་ཡིན་ན་རྒྱ་སྐྱེད་ཆེན་པོ་གཏོང་བ་མ་ཟད་འདི་གི་མ་དངུལ་གྱི་འགྲོ་སོང་གི་ཐོག་ནས་བཤད་ན་ཆེན་པོ་ད་ཆི་ཟེར་གི་རེད་ཅིག་ཡར་སྤར་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ད་ལྟ་བཤད་སྲོལ་བྱས་པ་ཡིན་ན་ཉི་ཧོང་གི་བདེ་སྲུང་གི་འགྲོ་སོང་GDP་ལོ་ཡ་འདི་འདྲ་ཡིན་ན་ཨ་ནི་ཅིག་བརྒྱ་ཆ་2་ཙམ་སྤར་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་ནི་རེད། དེ་ཡིན་ཙམ་པ་དེ་རིང་ཁ་རྩང་གི་འཛམ་གླིང་གི་རྒྱལ་ཁབ་སོ་སོ་གི་དམག་དོན་དང་འབྲེལ་བའི་ཡང་ན་བདེ་སྲུང་དང་འབྲེལ་བའི་གི་བརྒྱ་ཆ་2་ཟེར་དེ་ཧ་ཅང་གི་ཚད་མཐོན་པོ་སླེབས་བསྡད་པའི་གི་དེ་འདྲ་གི་སྐད་ཆ་བཤད་བསྡད་གི་མི་འདུག་དེ་ཡིན་ཙམ་པ་ད་ཉི་ཧོང་གི་དེ་འདྲ་གི་ཡར་སྤར་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད་ནི་རེད། ད་ལྟའི་རྒྱུ་མཚན་ག་རེ་ཟེར་ན་ཉི་ཧོང་གི་ད་ལྟ་བསམ་བློ་གཏོང་རྒྱུ་དེ་ག་རེ་རེད་ཟེར་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་གཙོ་བོ་དེ་ཁོ་རང་ཚོ་ལ་རང་བཞིན་གྱི་ཉེན་ཁ་ཆེན་པོ་ཅིག་མཐོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་མ་ཟད་ལོ་རྒྱུས་ནང་བལྟས་པ་ཡིན་ན་ཁོ་གཉིས་ཀྱི་རང་བཞིན་གྱི་འགལ་བ་ཆེན་པོ་ཅིག་རེད་འདུག་དུས་དེའི་གི་རྒྱུ་མཚན་ལ་བརྟེན་ནས་ཆུ་མ་ཡོང་གོང་ནས་ཆུ་རགས་ཟེར་རྒྱུ་དེ་ཉི་ཧོང་གི་ད་ལྟ་ཨ་ནི་གྲ་སྒྲིག་ཨང་གསར་བྱེད་རྒྱུ་གི་ཆེད་དུ་ཁོ་རང་ཚོ་གི་དམག་གི་དཔུང་འཇུག་དམག་གི་དཔུང་འཇུག་ཟེར་རྒྱུ་མི་འདུག་དམག་དཔུང་གི་ད་ནུས་སྟོབས་ཟེར་ན་རེད། བདེ་སྲུང་གི་ནུས་པ་དེ་ཇེ་མཐོར་གཏོང་རྒྱུ་གི་གང་ལྟར་དེ་འདྲའི་རྒྱུ་མཚན་རེད་འདུག་ལ་རེད། ཡིན་པ་ཡིན་ནའི་ད་གནད་དོན་གསུམ་པ་དེ་ཆི་རེད་ཟེར་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཉི་ཧོང་ལ་སྐྱོན་འཛུགས་བྱས་པ་དེ་ད་འཛམ་གླིང་གི་དམག་ཆེན་གཉིས་པ་དང་འདི་འདྲ་གི་ཐོག་ནས་ད་ཁོ་རང་ཚོ་ལ་ཐུབ་ཚོད་གཏོང་རྒྱུ་དང་བརྙས་བཅོས་མང་པོ་དམག་འཕངས་ནས་དེ་འདྲ་བྱུང་ཡོད་རེད་བ། ད་དེ་དངོས་ཡོད་གནས་ཚུལ་རེད། སྐབས་དེ་དུས་ཡིན་ན་ཉི་ཧོང་གི་ཧ་ཅང་གི་ད་ཅིག་ཚབས་ཆེ་བའི་གི་མི་སེར་སྟབས་ཀྱག་གི་ལས་འགུལ་དྲང་མོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་རེད། ད་དེ་ཚོ་ལོ་རྒྱུས་དེ་ཡར་སྔོག་ནས་དེ་ནས་འདས་ཟིན་པའི་གི་ལོ་རྒྱུས་འདི་ཚུར་ཁུར་ཡོང་ནས་དེ་ནས་ཉི་ཧོང་ཟེར་རྒྱུ་དེ་ད་འདས་ཟིན་པའི་གི་ལོ་རྒྱུས་ནང་ལ་ཕར་འགྲོ་ཡག་གི་དམག་དོན་རིང་ལུགས་ནང་ལ་ཟེར་ཡག་རྒྱུ་ར་མི་ལི་ཊ་རི་ལི་ཟམ་ལོ་ཡ་འདི་གི་ནང་ལོགས་ལ་འགྲོ་རྒྱུ་ཡིན་ཚུལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་སྐྱོན་བརྗོད་བྱེད་ཡོང་གི་ཡོད་རེད། དེ་སྐྱོན་བརྗོད་བྱེད་རྒྱུ་དེ་སྔོན་མ་གི་འདས་ཟིན་པའི་གི་ལོ་རྒྱུས་ཚུར་ཁུར་ཡོང་ནས་ད་དེའི་ནང་བཞིན་གི་གདུག་རྩུབ་ཅན་གི་འདི་འདྲ་ཡོང་གི་ཟེར་ནས་ད་གང་ལྟར་དེ་འདྲ་གི་སྐྱོན་བརྗོད་བྱེད་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ཉི་ཧོང་གི་ཡིན་ན་དེ་མ་ཡིན་པ་ཁོ་རང་ཚོ་སོ་སོ་རྒྱལ་ཁབ་དེ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཉེན་ཁ་དེ་གི་ཆེད་དུ་ཨ་ནི་ཁོ་རང་ཚོ་གི་ད་གཙོ་བོ་དེ་སྔོན་མ་དམག་གི་གོ་མཚོན་མང་པོ་ཅིག་ཨ་ནི་ཅིག་ཉི་ཧོང་ནང་ལོགས་བེད་སྤྱོད་གཏོང་རྒྱུ་མེད་རྒྱུ་དང་དེ་འདྲ་བཀག་སྡོམ་བྱས་ཡོད་པ་དེ་ཚོ་གི་རྩ་ཁྲིམས་འདྲ་མ་སོང་ན་དེ་ཚོ་ཡིན་ན་ཨ་ནི་ཅིག་ཞབས་ཕྱི་བྱས་ནས་གང་ལྟར་དེ་ཚོ་མང་པོ་ཅིག་ཁོ་རང་ཚོ་གི་ཐོན་སྐྱེད་བྱེད་རྒྱུ་དང་གང་ལྟར་དེ་རིགས་ཀྱི་གནས་ཚུལ་ཐོན་བསྡད་ཀྱི་མི་འདུག་དེ་ཡིན་ཙང་མ་ཉི་ཧོང་གི་བཤད་རྒྱུ་དེ་ཆི་རེད་ཟེར་ན་ཁོ་རང་ཚོ་རྒྱལ་ཁབ་ལ་ཨ་ནི་ཕྱི་ནས་ཉེན་ཁ་ཆེན་པོ་ཡོང་དུས་འདི་སྲུང་སྐྱོབ་ཆེད་དུ་རང་ཉིད་བདེ་སྲུང་གི་ཆེད་དུ་གཙོ་བོ་དེ་འདྲ་གཏོང་གི་ཡོད་ཟེར་ནས་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་དེ་ལེ་རེད། དེ་ཡིན་དུས་ཙང་པ་དོན་ངོ་མ་དེ་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཅིག་ཉི་ཧོང་གི་ཐོག་ལ་ཐེངས་གཉིས་པ་ཆེས་ཆེ་བའི་གི་ཨ་ནི་ཁེ་ལས་ཁང་མང་པོ་ལ་ད་ཉེས་ཆད་རྒྱབ་རྒྱུ་དེ་གཙོ་བོ་དེ་རྒྱབ་ལྗོངས་འདི་འདྲ་གསུམ་ལ་ཐུག་ཡོད་པ་དེ་བཤད་ཆོག་རྒྱུ་རང་བཞིན་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད། དེ་ཡིན་ཙང་མ་གནད་དོན་དེ་འདྲ་རྗེས་ཕྱོགས་གནས་ཚུལ་སོགས་ལ་སྔ་ཚོགས་མཉམ་དུ་ཡང་ལོག་ཤོང་དུ་བཏང་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།